རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱི་Adobe InDesign Essential Course འདི་གི་ནང་ལོགས་ལ་ཡང་Numbering འདི་ག་འདྲས་བེད་སྤྱོད་གཏང་དགོས་རེད་དེ་ཅིག་ཞུ་ན་བསམ་སོང་། གལ་སྲིད་ཁྱོད་རང་ཚོ་ཡང་software དང་དེ་ནས་མཉེན་ཆས་དེ་འདྲ་མང་པོ་དགོས་ཀྱི་འདུག་ན། མཉེན་ཆས་དེ་འདྲ་གསར་པ་གསར་པ་ཐོན་རིམ་གསར་པ་དེ་འདྲ་ཡོད་རེད་བ། དེ་ཚོ་དགོས་ཀྱི་འདུག་ན། ད་ངེད་ཀྱི་མཉེན་ཆས་གསར་པ་གསར་པ་ག་རེ་སླེབས་པ་དེ་ཁྱོད་རང་ཚོ་གི་མཉེན་ཆས་ག་རེ་དགོས། comment ག་རེ་སྤྲད་ཀྱི་འདུག comment ནང་ལོགས་ལ་ཡང་ཁྱོད་རང་ཚོ་མཉེན་ཆས་དགོས་ལབ་ཡོད་དོ། འདི་ངེད་ཀྱི་Facebook སྤྲད་ན་རག་ཁག་པོ་ཞིག་འདུག་རྙེད་ཁག་པོ་ཞིག་འདུག་སོང་ཙང་ངེད་ཀྱི་Telegram ནང་བླུགས་བཞག་གི་ཡིན། ཁྱོད་རང་ཚོ་ཕར་ལེན་གནང་རོགས་གནང་། གང་ཡིན་ཟེར་ན་Telegram ནང་ལོགས་ལ་ཡང་ཌ་ཊ་GB2བར་དུ་ང་ཚོ་བླུགས་ཆོག་གི་རེད། བླུགས་ཐེངས་རེ་རེ་ལ་ཡང་། འདི་WhatsApp དང་ཁོང་ཚོ་ལ་འདི་ཆ་རྐྱེན་ཡོད་མ་རེད་བ། སོང་ཙང་ང་ཚོ་Telegram འདི་དཔེ་ཡག་པོ་མཐོང་སོང་། Telegram ནང་མཉམ་ཞུགས་གནང་རོགས་གནང་། ཁྱོད་རང་ཚོ་མཉེན་ཆས་ག་རེ་ཡིན་ནའང་ཕབ་ལེན་བྱས་ལས་སླ་པོ་ཡོད་རེད། སོང་ཙང་Numbering ལབ་ན་ག་རེ་རེད་ལབ་ན། ད་ལྟ་ང་ཚོ་གི་མཚན་ཐོ་གི་སྒང་ལ་ཡང་ཨང་ཀི་1་2་3་4་བསྟུད་བསྟུད་མ་སླེབས་བསྡད་ཡོད་ཤག་འདི་བྱེད་པ་ལ་ཡང་དང་པོ་ང་ཚོ་གི་དཔེར་ན་ད་ལྟ་འདི་དཀར་ཆག་ལྟ་བུ་ཆ་མཚོན་པ་ཡིན་ན། ད་འདི་ནང་ལོགས་ལ་ཡང་མཚན་ཐོ་ག་ཚོད་མང་པོ་ཡོད་པ་ཡིན་ན་ཡང་། ད་ལྟ་ངས་དཔེ་མཚོན་འདི་ད་ལྟ་ངས་དཀར་ཆག་སྒང་ལ་བཞག་ཡིན་ད་རོ། ད་ལྟ་དཀར་ཆག་འདི་ལྟ་བུ་ཆ་མཚོན་པ་ཡིན་ན། ད་ངས་ཀྱི་འདི་ལ་ཡང་ཨང་གྲངས་1་2་3་4་དང་སྤྲད་སྙིང་བྲོ་འདུག་ན། ཨ་ནི་ག་འདྲས་སྤྲད་དགོས་ལབ་ན། ད་དང་པོ་ང་ཚོ་ག་བྱེད་དགོས་རེད། འདི་གདམ་དགོས་རེད། སྤྲད་སྟངས་སྣ་ཁ་གཉིས་ཡོད། གཅིག་དེ་ར་ཁྱོད་རང་གལ་སྲིད་ཨང་གྲངས་མང་པོ་དེ་འདྲས་སྤྲད་ས་མང་པོ་ཞེ་དྲག་མེད་ན། ཁྱོད་འདི་སྤྲད་བཞག་ན་འགྲིག་གི་རེད། ད་ངས་ཀྱི་འདི་ལམ་སྟོན་བྱེད་ཀྱི་ར། འདི་སྤྲད་བཞག་ན་འགྲིག་གི་རེད། གཞན་པ་ཁྱོད་རང་གི་ཡང་དེ་འདྲས་སྤྲད་ས་མང་པོ་ཡོད་པ་ཡིན་ན། ད་ཁྱོད་paragraph style ནང་ལ་style གཅིག་བཟོས་བཞག་ན་ཡག་པོ་ཡོད། དང་པོ་ངས་ཀྱི་ཨ་ནི་ཉུང་ཉུང་ཞིག་མ་གཏོགས་མེད་ན། གཅིག་གཉིས་མ་གཏོགས་སྤྲད་མི་དགོས་ན། ཨ་ནི་ག་འདྲས་སྤྲད་དགོས་དེ་ཅིག་ཞུ་ཡིན་ར། སོང་ཙང་འདི་སྤྲད་པ་ལ་ཡང་དང་པོ་ང་ཚོ་ག་བྱེད་དགོས་རེད། ནམ་བར་ག་ཚོད་ལ་སྤྲད་ཡིན། ད་དེ་ནས་མར་1་2་3་4་སྤྲད་ཡིན་ན། ད་ངས་དང་པོ་འདི་གདམ་དགོས་རེད། འདི་གདམ་ཚར་བའི་གཞུག་གུ་འདི་ལ་ཡང་དེ་ནི་ངས་ཀྱི་འདི་སྒང་ལ་འདུག་བ། འདི་གི་ཟུར་ཟུར་འདི་ལ་ཡང་ད་ང་ཚོ་གི་འདི་ལ་ཡང་འདི་ཟུར་ཟུར་ཅིག་མི་འདུག་འདི་ཟུར་འདི་ལ་ཚར་གཅིག་གཞུས། གཞུས་ཚར་བའི་གཞུག་གུ་འདི་ལ་དེ་མར་ཕེབས་དེ་ར་བ། འདི་ལ་ཡང་Bullets and Numbering ལབ་ཡ་ཞིག་འདུག་སོང་ཙང་Bullets and Numbering ལབ་ཡ་འདི་ལ་ཡང་ཚར་གཅིག་གཞུ་དགོས་གོ། འདི་གཞུས་ཚར་བའི་གཞུག་གུ་དེ་ནས་ད་ང་ཚོ་གི་འདི་ལ་ཡང་འདི་ཤར་གྱི་འདུག་དེ་འདྲའི་གི་སྒམ་གཅིག་ཤར་གྱི་འདུག་དེ་འདྲའི་སྒམ་ཤར་དུས་ཙམ་པ་ལ་ཡང་འདི་ལ་ཡང་List Type ལབ་ཡ་ཞིག་འདུག List Type ལབ་ཡ་འདི་ལ་ཡང་གཅིག་མནན་བྱས། དེ་ནས་Bullet དགོས་གས་ལབ་ན་Numbering Numbers དགོས་ཀྱི་ཡོད་རོ། Bullet ལབ་ན་ག་རེ་རེད། ང་ཚོ་སྒོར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 ་ཅིག་བཏགས་བྱས་བཞག་ཡ་ཅིག་ཡོད། ཨང་གྲངས་མི་དགོས་པ་བྱས་ནས་འོ་དེ་རེད་བ། དེ་ནས་ང་ཚོ་ཨང་གྲངས་དགོས་ཀྱི་འདུག་ན་ང་ཚོ་ཨང་གྲངས་དེ་ག་ཚར་གཅིག་གཞུས། གཞུས་ཚར་བའི་གཞུག་དེ་ཚང་མ་ཁ་ཕྱེ་གི་རེད། ཕྱེ་ཚར་བའི་གཞུག་ང་ཚོ་ག་རེ་ཆགས་དགོས་ལབ་ན། Mode ལབ་དོ། Mode དེ་ག་རེ་རེད་ལབ་ན། ཨ་ནི་Continue from previous number ལབ་དོ། ད་ག་རང་བཞག་གཞན་པ་སྐད་སྒྱུར་བྱེད་དགོས་མ་རེད། ད་དེ་ནས་ཡང་ང་ཚོ་ཡི་རྗེས་ལ་ཡང་ཨང་གྲངས་དེ་བོད་ཡིག་ལ་བཞག་གི་འདུག་ན། བཞག་སྙིང་བྲོ་གི་འདུག་ན་འདི་ག་འདྲ་བཟོ་དགོས་འདི་རྗེས་ལ་ཞུ་ཡ་ཡིན་རོ། ད་མོ་དེ་འདྲ་བྱས། འདི་ག་རེ་རེད་ལབ་ན། ད་ལྟ་Tab position ལབ་དོ། འདི་ཚང་མ་ད་ག་རང་བཞག་ཡིན་ད་རོ། རྗེས་ལ་སྟོན་དགོས། དེ་ནས་ང་ཚོ་གི་OK ཞིག་བྱས་པ་ཡིན་ན། ཨ་ནི་ང་ཚོ་ཨང་གྲངས་སླེབས་དེ་དེ་ལ་ཡང་ཨང་གྲངས་སླེབས་དེ། ད་ཡིན་ན་ཡང་ད་ལྟ་འདི་ལ་ཡང་ཨང་གྲངས་དང་ཡི་གེ་གཉིས་བར་དུ་ལ་ཡང་སྟོང་ཆ་ཆེན་པོ་ཞེ་པོ་ཞིག་འདུག་སོང་ཙང་ང་ཚོ་འདི་ཚོ་ག་འདྲ་མེད་པ་བཟོ་དགོས་རེད། འདི་བཟོ་ཡ་ལ་ད་ནང་ང་ཚོ་ད་ག་རང་འགྲོ་དགོས་རེད། དེ་ལ་ཡང་དེ་ཞིག་འདུག Tab position ལབ་ཡ་ཞིག་འདུག་འདིར། འདི་ང་ཚོ་གི་འདི་ཆུང་བཏང་བ་ཡིན་ན། Preview དེ་on བྱེད་རོགས། དེ་ནས་ཆུང་བཏང་དེ་རོགས། ག་ཚོད་བཏང་དགོས་འདུག་ཧ་གོ་རོགས། ད་OK། འདི་བྱས་ཚེ་ད་འདི་ཚང་མ་གདམ་དགོས་བྱེད་ཀྱི་རོགས། དེ་ཆགས་སོང་། ཨིན་ཆི་1་ཆགས་སོང་། དེ་ངས་ཀྱི་ཨིན་ཆི་1་དེ། 0.75. This go down. ཨོ་དེ་ག་བྱས་ཡིན་འདུག་ར། དེ་འདྲ་བྱས་ནས་བཞག་ཡ་ཡོད། དེ་བྱས་ཚར་བའི་གཞུག་གུ་ཡང་བསྐྱར་ངས་ཀྱི་དེ་ལ་ཡ་དེ་འདྲ་ཕྱིན་བྱས་དེ་ལ་select བྱས། དེ་ལ་ཡ་ཨང་1་2་3་4་སྤྲད་དགོས་ན་དེ་ལ་འགྲོ། Numbering སྤྲད། Bullets and Numbering ད་ག་རང་གཅིག་པ་གཅིག་རྐྱང་འགྲོ་ཡ་རེད། Numbers འགྲོ། དེ་ནས་ང་ཚོ་གི་དེ་ཉུང་བཏང་། ད་ལྟ་རེད་དོ། ད་འདི་ལ་ཡང་ཨང་གྲངས་གཅིག་གོ་ས། 5་6་7་ལས་དོ། ད་འདི་མ་ཡིན་པ་ཅིག་1་2་3་བཟོ་དགོས་ར། འདི་བཟོ་ཡ་ལ་ང་ཚོ་ག་བྱེད་དགོས་རེད། འདི་ལ་ཡང་OK བྱས་དང་པོ་ར། OK བྱས་ཚར་བའི་གཞུག་གུ་ང་ཚོ་འདི་ལ་བཞག་ལྔ་འདི་དང་པོ་དང་པོ་བཟོ་དགོས་ར། སོང་ཙང་འདི་ལ་བཞག་ཨ་ནི་ང་ཚོ་ད་ག་རང་གཅིག་འགྲོ། Bullets and Numbering། འདི་ལ་ཡང་Continue ལབ་ཡ་ཞིག་འདུག་འདི་ལ་ཡང་Start at ལབ། Start at number 1 རེད་དོ། འདི་ལ་ཡང་། སོང་ཙང་ང་ཚོ་ད་ག་རང་བཞག་ཨ་ནི་OK བྱས་ད་ར། འདི་ནས་མར་1་2་3་སླེབས་སོང་། ད་ག་རང་མུ་མཐུད་འགྲོ་ཡ་རེད་འདུག་ཟེར་ནས། ད་ང་ཚོ་འདི་ཐབས་ཤེས་དེ། ཐབས་ལམ་འདི་ཨ་ནི་དེ་འདྲ་འདྲ་ཉུང་ཉུང་མ་དེ་མེད་ན་ད་འགྲིག་གོ། དེ་ཏག་ཏག་རུ་ཞིག་ཡོད་ར། ཉུང་ཉུང་མ་དེ་མེད་ན། ད་ག་རང་འགྲོ་ཡ། ད་ཐ་མ་དེ་གཅིག་བཟོ་ཡ་ཡིན་ན། Numbers འགྲོ་ར། འདི་ཆེ་དྲགས་དང་འདི་ཆུང་དང་། ད་ལྟ་རེད་སོང་། ཨ་ནི། འདི་ད་ལྟ་འདི་Start at བྱས་ཡོད་མ་རེད། ད་Start at ད་ལྟ་ང་ཚོ་གི་Start at བྱས་པ་ཡིན་ན། ཨ་ནི་གཉིས་ཀ་number 1 1 སླེབས་འདུག་འདི་བྱས་ཡོད་མ་རེད། Continue བྱས། ཨ་ནི་ང་ཚོ་ ཨོ་ཁེ་བྱས། ཨ་ནི་དང་པོ་དེ་གཅིག་པོ་ལེན་དགོས། དང་པོ་དེ་གཅིག་པོ་དེ། དང་པོ་དེ། Start at number one བྱེད་དགོས། གཉིས་པ་དེ་ནས་མར་ཁོ་རང་ཀོན་ཊི་ནིའུ་འགྲོ་བྱེད་དགོས། དེ་ཞིག་ཏོ། Continue from previous number ལབ་ཞིག་ཏོ། པི་རི་ཝི་ཡས་ནམ་བར་ལབ་ན་འདི་གང་ལ་རོ། འདི་གང་ནམ་བར་དང་པོ་ཡིན་ན་འདི་རྗེས་ནམ་བར་གཉིས་པ་རང་བཞིན་སླེབས་ཀྱི་རེད། འོ་ཡ་འདྲ་ཕྱིན་སོང་། ད་འདི་ག་རེ་རེད་ལབ་ན་ད་ང་ཚོས་གང་ཁ་ཤས་མ་གཏོགས་འགྱུར་བ་བཏང་ཡ་མེད། ནམ་བར་ཨང་གྲངས་སྤྲད་ཡ་མེད་ན་ད་དེ་འགྲིག་གོ། ད་ཡིན་ན་ཡང་མང་པོ་ཡོད་ན་ད་འདི་དཀའ་ལས་འཕྲད་ཀྱི་རེད། སོང་ཙང་ང་ཚོ་མང་པོ་ཡོད་ན་ག་འདྲ་བྱེད་དགོས། དེ་འདྲ་འགྲོ་སྤྲད་ས་མང་པོ་ཡོད་ན། ད་ང་ཚོ་ག་བྱེད་དགོས་རེད། པེ་ར་གྷ་རཕ་སི་ཊའིལ་ནང་འགྲོ་དགོས་རེད། དེ་ནས་ང་ཚོ་ག་བྱེད་དགོས་རེད། ད་འདི་ཚོའི་ཡི་གེ་འདི་ག་རེ་བཞག་འདི་ཚོའི་ཡི་གེ་འདི་སི་ཊའིལ་ག་རེ་བཞག་འདི་ངོ་ཤེས་པ་བྱེད་དགོས། དང་པོ་དེ་བཞག་ད་ནི་ང་ཚོ་ཧ་གོ་རོགས། TOC, Table of Content, sub heading རེད་དོ། སོ་སབ་ཧེ་ཌིང་འདི་ག་ལ་ཡང་རའིཊ་ཀི་ལིག་གཅིག་བྱས། ཌུབ་ལི་ཀེཊ་སི་ཊའིལ་ལབ་ཡ་དེ་གཅིག་བྱས། དེ་ནས་ང་ཚོ་འདི་ལ་ཡང་ནམ་བར་རིང་ལ་བྲིས་ཡིན་རོ། ནམ་བར་རིང་1བྲིས་ཡིན་རོ། ནམ་བར་རིང་1། 1བྱས། དེ་ནས་ང་ཚོ་གི་འདི་ལ་ཡང་། Bullets and Numbering ལབ་ཡ་ཞིག་ཏོ། འདི་ལ་ཡོང་དགོས། Bullets and Numbering ཡོང་། ད་ག་རང་གཅིག་པུ་གཅིག་རྐྱང་། List Type ལབ་ཡ་ཞིག་ཏོ། འདི་ལ་ག་རེ། ནམ་བར་རིང་བཞག་བཞག་ཚར་གཞུག་དེ་ལ་ཡ། དེ་ནས་ང་ཚོ་གི་ཨ་ནི། Continue from previous number ལབ་ཡ་ཞིག་ཏོ། Continue from previous number མ་ཡིན་པ་བྱས། Start at number one བཞག་དགོས། འདི་བཞག་ཚར་གཞུག་དེ་ལ་ད་ནི་ད་ངས་ང་ཚོ་ག་ཚོད་བཞག་ཡིན། 0.625བཞག་ཡིན་ད་ར། 0.625 inch ར། ང་ཚོ་འདི་ལ་ཡ་ཨོ་ཁེ་བྱེད་ཡིན་ད། གཅིག་བཟོས་ཚར་ད་ང་ཚོ་ར། གཅིག་བཟོས་ཚར་ག་འདྲ་ཧ་གོ་ར། དེ་ལ་བཞག་ནས་ནམ་བར་རིང་1ལ་ནེམ་ད་ལམ་སང་དེ་ཧ་གོ་ད། དེ་ལ་ཡ་ནམ་བར་རིང་1སྤྲད་ན་དེ་ལ་1རང་འཇགས་སླེབས་དེ་འགྲིག་མ་ར། སོང་ཙང་ང་ཚོ་ག་བྱེད་རེད། དེ་ནས་མར་ཡང་ལོགས་ཀ་བཟོ་བྱེད་རེད། ནམ་བར་རིང་1ལབ་ཡ་ཞིག་ཏོ། དེ་ལ་ཡང་རའིཊ་ཀི་ལིག་གཅིག་བྱས། ཌུབ་ལི་ཀེཊ་སི་ཊའིལ་བྱས། འདི་ཨོ་ནོར་སོང་། དེ་ལ་འགྲོ། དེ་ལ་ནམ་བར་2བྲིས་ཡིན་ད་ར། ནམ་བར་2བྱས། དེ་ནས་ Bullets and Numbering ལ་ཡོང་། ད་གིན་གཅིག་པ་གཅིག་རྐྱང་རེད། Bullets and Numbering ཡོང་། Start at, Continue from previous number ལབ་ཡ་ཞིག་ཏོ། དེ་ལ་བཞག་ཡིན་ད། དེ་ལ་བཞག་གཞན་པ་ཚང་མ་སེ་ཊིང་རང་འཇགས་རེད། ཨོ་ཁེ་བཞག་སོང་། འདི་རྗེས་ལ་འདི་གསུམ་འདི་ལ་ཡང་ངེད་ཀྱི་ནམ་བར་རིང་2བྲིས་ཡིན་ན་ཏག་ཏག་ཆགས་ཀྱི་འདུག་དཔེར་ན་འདི་འདྲ་བོ་ཆ་མཚོན་ན་དང་པོ་འདི་ཨང་དང་པོ་སྤྲད། ཨ་ནི་གཉིས་པ་ནི་མར་ག་ཚོད་ཡོད་ཚང་མ་ག་རེ་ལབ་ན་ནམ་བར་རིང་2སྤྲད་བཞག་འགྲིག་གོ། འདི་ཆགས་སོང་། སོང་ཙང་ང་ཚོ་པེ་ར་གྷ་རཕ་སི་ཊའིལ་ནས་བཟོས་ཚར། ད་འདི་གཉིས་བཟོས་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ཡང་ལས་ཀ་མང་པོ་ཆགས་ཀྱི་འདུག་བ། ཚར་གཅིག་ནེམ་ཡང་ཅིག་ཚར་གཅིག་ནེམ་དེ་ཆགས་ཀྱི་འདུག་བ། དེ་ནི་མེད་པ་བྱས་ད་ང་ཚོ། དེ་བྱས། དེ་ནས་ང་ཚོ་ནམ་བར་རིང་། ཨོ་དེ་སུ་ད། གེ་ཡོད་མ་རེད། ལམ་སང་བཟོས་ཆོག་ར། ནམ་བར་རིང་2བྱས། དེ་ནས་ Bullets and Numbering ལ་ཡོང་། དེ་ནས་ང་ཚོ་གི་ Continue from previous number ལ་བཞག་ཨ་ནི་ཨོ་ཁེ་བྱས་ཡིན་ད་ར། ཨོ་ཁེ་བྱས་ཚར་གཞུག་གུ་དེ་ནམ་བར་1 2གཉིས་ཆགས་སོང་། ནམ་བར་1འདི་ག་རེ། འདི་ཨང་དང་པོ་བཟོས་བཞག་གི་རེད། ཨ་ནི་ནམ་བར་2འདི་ག་རེ། དེ་ནས་མར་ཆ་ཚང་། ཨ་ནི་ནམ་བར་དང་པོ་བརྗོད་རོགས། དང་པོ་འདི་གི་མུ་མཐུད་ནས་ཨང་གྲངས་ག་རེ། ནམ་བར་དང་པོ་འདི་ཁོང་ཚོ་གི་མདུན་ལ་ཡང་ནམ་བར་ག་རེ་རེད་ཤག་འདི་གི་རྗེས་ལ་ཡང་མུ་མཐུད་ནས་འགྲོ་ཤོག་ལབ་ཡ་འདི་བཟོས་ཤོག་ད་ང་ཚོ་གི་ཚར་གཅིག་ལ་ཡང་ཚང་མ་འགྲོ་དགོས་ཀྱི་ཡོད་ན་ང་ཚོ་ག་རེ་བྱེད་དགོས་རེད། ནམ་བར་1ཞིག་འདུག་ནམ་བར་1ཞིག་འདུག་འདི་ལ་ཡང་རའིཊ་ཀི་ལིག་གཅིག་བྱས། དེ་ནས་ང་ཚོ་གི་ Edit Numbering 1ལབ་ཡ་ཞིག་འདུག་འདི་ལ་ཚར་གཅིག་མནན་དགོས། མནན་ཚར་གཞུག་གུ་འདི་ལ་ཡང་ Based on ལབ་ཡ་ཞིག་འདུག Based on ལབ་ཡ་འདི་ལ་ཡང་ཨ་ནི་ནམ་བར་རིང་2ལབ་ཡ་དེ་སྤྲད། ཨ་ནི་ Next Style འདི་ག་རེ་ལབ་ན་ནམ་བར་རིང་2ལབ་ཡ་ཞིག་འདུག་འདི་སྤྲད་བཞག་ན་འགྲིག་ཚར། འདི་སྤྲད་ཚར་གཞུག་གུ་འདི་ལ་ཡང་ཨ་ནི་ང་ཚོ་གི་འདི་ལ་ཡང་ཨ་ནི་ཨོ་ཁེ་བྱས་བཞག་ན། ད་འདིའི་རྗེས་ལ་ཡང་ངེད་ཀྱིས་འདི་ཚང་མ་བདམས་ར། འདི་ཚང་མ་བདམས། ཨ་ནི་ངས་ནམ་བར་རིང་1ལབ་ཡ་ཞིག་འདུག་ནམ་བར་རིང་1ལབ་ཡ་འདི་སྒང་ལ་རའིཊ་ཀི་ལིག་གཅིག་བྱས་ནས་ཨ་ནི་ང་ཚོ་གི་ Apply དེ་གཟིགས་དང་། Apply Numbering 1, then Next Style ལབ་ཡ་ཞིག་འདུག་འདི་མནན་དགོས་གོ། འདི་ཚར་གཅིག་མནན་དང་ནི་ཁོང་ཨོ་ཊོ་མེ་ཊིག་འགྲོ་ཤག་ཚང་མ་1 2 3 4ལས་སང་། འདི་རྗེས་ལ་ད་ག་རང་རའིཊ་ཀི་ལིག་གཅིག་བྱས། Apply Numbering 1དེ། དེ་འགྲོ་སོང་། ད་ག་རང་འདུག་སེ་བཟོ་དགོས། ད་གལ་སྲིད་ཨང་གྲངས་དེ་ང་ཚོ་བོད་ཡིག་ནང་བཞག་དགོས་ཀྱི་ཡོད་ན་ད་ང་ཚོ་ག་རེ་བྱེད་དགོས་ལབ་ན། དང་པོ་ང་ཚོ་ Character Style ནང་ཚུར་འཛུལ། དེ་ནས་ང་ཚོ་གི་སི་ཊའིལ་གསར་པ་ཅིག་བཟོ་དགོས། སི་ཊའིལ་གསར་པ་དེ་ཁ་ཕྱེ། དེ་ནས་ང་ཚོ་འདི་ནང་ལ་ཡ་ Tibetan ལབ་བྲིས་འདི་ར། Tibetan བྲིས། དེ་ནས་ངེད་ཀྱིས་ཨ་ནི་འདི་ལ་ཡ་ Basic Character Format ལབ་ཞིག་འདུག་འདི་ནང་ལོགས་ལ་ཡ་ Font Family ལབ་ཞིག་འདུག་དེའི་ནང་ལོགས་ལ་ཡ་ང་ཚོ་གི་འདི་ལ་ཡ་ཨ་ནི་ Tibetan Number ལབ་ན་ཁ་སང་ངེད་ཀྱིས་དེ་ Tibetan Number ག་ཅིག་སོབ་ཝེར་དེ་ངས་སྤྲད་ཚར་རོ། འདི་བཞག་འདི་བཞག་ཚར་བའི་གཞུག་གུ་འདི་ལ་ཡ་ད་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ནས་ Baseline Shift ལབ་ཞིག་འདུག Baseline Shift དེ་སྐུར་བཏང་དགོས་ཀྱི་རེད། ད་ང་ཚོ་གི་དེ་རྗེས་ལ་བཏང་དགོས་རོ། དང་པོ་དེ་ཨོ་ཁེ་བྱེད་ཡིན་ད། ད་ང་ཚོ་གི་ Tibetan ལབ་ཡ་ཕོན་ཅིག་ང་ཚོ་གི་བཟོས་ཚར། དེ་ནང་ལ་ཡ་ Character Style ནང་ལ། དེ་ནས་ང་ཚོ་གི་ Paragraph Style ནང་ལ་ཕར་འགྲོ་བྱས། དེ་ནས་ང་ཚོ་ག་རེ་བྱེད་དགོས་རེད། Numbering 1ལབ་ཡ་ཞིག་འདུག་དེ་ནང་ལ་འགྲོ། དེ་ནས་ Bullet and Numbering ལབ་ཡ་ཞིག་འདུག་དེ་ནང་འགྲོ། དེ་ནས་ང་ཚོ་འདི་སྔོན་ལ་ངས་ལབ་ཡིན་པ། དེ་ Character Style ལབ་ཡ་ཞིག་འདུག་དེ་ནང་ལ་ང་ཚོ་འགྲོ་བྱས། ད་ནི་ Tibetan ལབ་ཡ་ Character Style ལ་ཅིག་བཟོས་ཡིན་པ། འོ་དེ་ཡར་བླུག་དགོས། བླུགས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ཨོ་ཀེ་བྱས། དེ་ནས་ཡང་ནམ་བར་རིང་2་ལ་ཡ་དེ་ན་ཤོག་ཨ་ནི་དེ་ནས་མར་Bullets and Numbering་ལ་འགྲོ། དེ་ནས་ཡང་Character Style་ལ་འགྲོ། ཊི་བེ་ཊན་རང་འཇགས་སྤྲད། ཨ་ནི་ཨོ་ཀེ་བྱས་ན་ཨ་ནི་ཁོ་རང་ཚང་མ་བོད་ཡིག་ཆགས་འགྲོ་གི་རེད། ཡིན་ནའི་ད་ལྟ་དེ་བོད་ཡིག་ཨང་གྲངས་དེ་མཐོ་བ་བྱས་ཡི་གེ་དེ་དམའ་བ་འདུག་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། Character Style་རང་འཇགས་ཕར་འགྲོ། ཊི་བེ་ཊན་ལབ་ཡ་དེ་ཁ་ཕྱེ། ནས་ང་ཚོས་ག་རེ་བྱེད་དགོས་རེད། Advanced Character Format་ལབ་ཡ་ཞིག་འདུག Advanced Character Format་ལ་འགྲོ་བྱས། དེ་ནས་ང་ཚོས་ག་རེ་བྱེད་དགོས་ལབ་ན་ནི་དེ་ལ་Baseline་ལབ་ཡ་ཞིག་འདུག Baseline་དེ་ལ་དང་པོ་སྟོང་པ་དེ་ལ་ནམ་བར་གཅིག་ནམ་བར་དང་པོ་མནན། དེ་ནས་འོག་དེ་ལ་ཚར་གཅིག་མནན་དེ་རེད་བ། འོ་དེ་ལ་ཚར་གཅིག་མནན་དང་ཨ་ནི་ཁོ་འགྲོ་བཞག་གི་རེད། འགྲོ་དུས་སྐབས་སུ་ད་ལྟ་དེ་ཨང་ཀི་དེ་ཏོག་ཙམ་མཐོ་བོ་འདུག་ད་ངས་ཀྱི་དེ་ཨང་ཀི་དེ་ཡི་གེ་དང་དེ་ག་ལ་བར་མཐོ་མ་དྲགས་བྱས་ཁོ་གཉིས་ཆ་མཉམ་པོ་ཁོད་མཉམ་པོ་ཅིག་བཟོ་སྙིང་བྲོ་ན་ད་ང་ག་རེ་བྱེད་དགོས་རེད། དེ་མར་ཏོག་ཙམ་མར་འཐེན་པ་ཅིག་ར། ཨ་ནི་ཏོག་ཙམ་མར་འཐེན་ད་ཁོ་མར་སླེབས་ཀྱི་འདུག་ཨང་གྲངས་དང་ཡི་གེ་གཉིས་ཏག་ཏག་འགྲོ་ཆགས་ས་ཁ་ཐུག་འགྲོ་ཆགས་ས་ཨ་འགྲིག་ཚར། དེ་བྱས་ཚར་གཞུག་གུ་ཨ་ནི་ངས་ཨོ་ཀེ་བྱས་ད། དེ་ནས་ངས་ཀྱིས་ད་ལྟ་ཨང་ཀི་སྤྲད་ཆོག་ཆོག་དེ་ཚང་མ་ག་རེ་ལབ་ན་ཨང་གྲངས་ཚང་མ་བོད་ཡིག་ནང་བསྒྱུར་འགྲོ་གི་རེད། ཨ་ནི་ཡིག་གཟུགས་ཆེ་ཆུང་བཏང་ཡ་ཡིན་ན་ད་ག་རང་ཁྱོད་རང་གི་Basic Character Format་ནང་ལ་Size་ལབ་ཡ་ཞིག་འདུག་དེ་ལ་ཡིག་གཟུགས་ཆེ་ཆུང་བཏང་བཞག་ན་འགྲིག་གི་རེད། ད་ལྟ་ངས་ཀྱིས་དེ་13་དེ་ཚེག་ལྔ་ཡིན་སོང་ཙང་དེ་ལ་ཚད་གཞི་ཏག་ཏག་ར་ཞིག་འདུག་སོང་ཙང་དེ་འདི་ནང་ལ་ངས་ཀྱིས་Character Format་ནང་ལ་ག་རེ་བྱས་ཡོད་ལབ་ན། Character Style་ནང་ལོགས་ལ་Tibetan་ལབ་ཡ་ཅིག་བཟོས་ཡོད་རེད། དེ་ལ་ཡང་Font་ག་རེ་སྤྲད་རེད། Tibetan Number། དེ་སྔོན་ལ་ངས་ཀྱིས་ཁྱོད་རང་ཚོ་ལ་ཡང་Page Number་གི་སློབ་ཚན་ཅིག་ཁྲིད་ཡིན་པ། འོ་དེ་ནང་ལ་ཡོད་རེད། འདི་ངས་དེ་སོཕ་ཝེར་དེ་རག་གི་རེད། ཨ་ནི་འདི་སོཕ་ཝེར་གལ་སྲིད་དགོས་ཀྱི་འདུག་ན་འོག་ལ་མཆན་བཞག་རོགས་གནང་། ཨ་ནི་ངས་ཀྱིས་དེ་Telegram group་དེ་ནང་བླུགས་བཞག་གོ། ཨ་ནི་དེ་རྗེས་ལ་ཡ་དེ་ནང་གཞན་པ་ག་རེ་བྱས་ཡོད་ལབ་ན་ཨ་ནི་Advanced Character Format་དེ་ནང་ལ་ཡ་ཏོག་ཙམ་ཡར་མར་shift་བྱས་ཡོད་རེད། ཏོག་ཙམ་ཡར་མར་ནུས་ཡོད་རེད། -5་point་བཞག་འདུག་འོ་དེ་བཞག་ཡོད་རེད། གཞན་པ་གང་ཡང་བྱས་ཡོད་མ་རེད། ཨ་ནི་དེ་རྗེས་ལ་ཡ་ང་ཚོ་Telegram་ནང་དེ་ནང་ལ་ཡ་ང་ཚོ་གི་དེ་སྤྲད་ཡོད་རེད། Tibetan་དེ་Character Style Tibetan་སྤྲད་ཡོད་རེད། ཨ་ནི་དེ་ལ་ཡང་ད་ག་རང་སྤྲད་ཡོད་རེད། གཞན་པ་ཅི་ཡང་འགུལ་སྐྱོད་བཏང་མ་རེད། ཨ་ནི་ང་ཚོ་གི་ཨང་ཀི་ཚང་མ་བོད་ཡིག་ཆགས་ཚར། འོ་འདུག་སེ་རེད། ལགས་སེ། ད་དེ་རིང་གི་ཨ་ནི་སློབ་ཚན་དེ་ད་ག་རང་མཚམས་བཞག་ཡིན།